བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་4དང་། ཕྱི་ལོ་2020ལོའི་ཟླ་བ་9པའི་ཚེས་21རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོར་ཡུག་གི་གནད་དོན་དང་བྱམས་བརྩེ་འབྲེལ་བའི་སྐོར་བགྲོ་གླེང་མཛད་གཏན་འཁེལ་བའི་སྐོར་དང་། རྒྱ་ནག་གཞུང་གི་འགོ་ཁྲིད་ཁག་ཅིག་བོད་ཀྱི་ས་ཁུལ་ཁག་གི་ནང་ཆབ་སྲིད་དྲིལ་བསྒྲགས་བྱེད་བཞིན་པའི་སྐོར། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་གལ་ཆེའི་གསལ་བསྒྲགས་ཤིག་སྤེལ་བའི་སྐོར། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་འབྲེལ་ཡོད་སློབ་དགེ་རྣམས་ལ། སློབ་སྟོན་པའི་རྩ་འཛིན་ལམ་སྟོན་གསར་པ་དང་འབྲེལ་བའི་ཟབ་སྦྱོང་གནང་བའི་སྐོར། ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སློབ་མ་ཚོས་མདུན་ལམ་སློབ་སྟོན་པར་ཐད་ཀར་དྲི་བ་ཞུ་རྒྱུ་ཡི་དྲ་ཐོག་ལས་རིམ་ཐེངས་བཞི་པ་སྤེལ་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་རེས་གཟའ་མིག་དམར་ཉིན་མེག་སི་ཀོ་ཁུལ་གྱི་གློག་བརྙན་འཁྲབ་སྟོན་པ་དང་བཟོ་སྐྲུན་མཁན་དེ་ནང་བཞིན་མིག་དཔེ་ཡར་ཐོན་མཁན་སྐུ་ཞབས་ཡུ་ཇི་ནིའོ་དར་བེས་དང་ལྷན་དུ་ཁོར་ཡུག་གི་གནད་དོན་དང་བྱམས་བརྩེ་འབྲེལ་བའི་སྐོར་བགྲོ་གླེང་མཛད་གཏན་འཁེལ་འདུག། མཛད་འཆར་དེ་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་དགའ་ལྡན་ཕོ་བྲང་གི་དྲ་རྒྱ་དང་༧གོང་ས་མཆོག་གི་ངོ་དེབ་བརྒྱུད་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག། རྒྱ་ནག་གཞུང་གི་འགོ་ཁྲིད་ཁག་ཅིག་བོད་མདོ་སྟོད་སྨད་གཉིས་ཀྱི་ས་ཁུལ་ཁག་གི་ནང་ཆབ་སྲིད་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་པ་རེད་འདུག། བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་ལ། རྒྱ་ནག་ཆབ་སྲིད་གྲོས་མོལ་ཁང་གི་ཚོགས་གཙོ་ཝང་དབྱང་དང་རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་བློན་ཆེན་ཡུའུ་ཁོན་ཟེར་བ་གཉིས་ཀྱིས་ཟླ་བ་འདིའི་ནང་བོད་མདོ་སྟོད་སྨད་གཉིས་ཀྱི་ས་ཁུལ་མཚོ་སྔོན་དང་མགོ་ལོག། ཟི་ཁྲོན། ཁྲེན་ཏུའུ། ཡུན་ནན། དཀར་མཛེས། ཀན་སུའུ་སོགས་ཀྱི་ནང་ཕྱིན་ཏེ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བའི་ཚོགས་འདུའི་ཐོག་ཞི་ཅིན་ཕིང་གི་ཆབ་སྲིད་ལམ་སྟོན་བཀོད་སྒྲིག་བྱས་པ་ཁག་ལག་བསྟར་འཐུས་ཚང་ཡོང་ཐབས་སུ་ཆབ་སྲིད་དྲིལ་བསྒྲགས་བྱས་ཡོད་པ་རེད་འདུག། རྒྱ་ནག་གཞུང་གི་འགོ་ཁྲིད་དང་ལས་བྱེད་པ་དེ་དག་གིས་བོད་པའི་སློབ་གྲྭ་དང་ཆོས་ཕྱོགས་ཀྱི་བསྟི་གནས། རླུང་འཕྲིན་དང་བརྙན་འཕྲིན་ལས་ཁང་སོགས་སུ་ལྟ་སྐོར་བྱས་པ་དང་ས་གནས་ཀྱི་ལས་སྣེ་ཚོ་དང་མཉམ་དུ་ཚོགས་འདུ་ཡང་བསྡུ་སྐོང་བྱས་ཡོད་པ་རེད་འདུག། མ་འོངས་སྲིད་སྐྱོང་འོས་འདེམས་བྱེད་ཕྱོགས་དང་འབྲེལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་སྤྱི་ཚོགས་དྲ་ལམ་ཁག་ཏུ་བཀའ་ཡིག་རྫུན་བཟོ་བྱས་པ་ཞིག་ཁྱབ་སྤེལ་བྱུང་ཡོད་པ་དང་། འདིའི་ཐད་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་དེ་རིང་རེས་གཟའ་ཟླ་བའི་ཉིན་གལ་ཆེའི་གསལ་བསྒྲགས་ཤིག་སྤེལ་གནང་འདུག། གསལ་བསྒྲགས་ནང་བཀའ་ཡིག་དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཡིག་མིན་པར་རྫུན་གཏམ་ཁོ་ན་ཡིན་པ་མ་ཟད། ༧གོང་ས་མཆོག་ལ་མཚན་ཤས་དང་བོད་མི་མཐུན་སྒྲིལ་ལ་གནོད་གཞིའི་དམིགས་ཡུལ་ངན་བཅངས་ཡིན་པ་ཤིན་ཏུ་གསལ་བས། དེ་དོན་མང་ཚོགས་ནས་སྤྱང་གྲུང་དང་ཐུགས་བསམ་གནང་དགོས་པ་སོགས་འཁོད་འདུག། ཟླ་བ་འདིའི་ཕྱི་ཚེས་15ནས་18བར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སློབ་གྲྭ་ཁག་གི་སློབ་སྤྱི་དང་ཤེས་ཡོན་འགན་འཛིན་དེ་ནང་བཞིན་མདུན་ལམ་སློབ་སྟོན་པར་དྲ་རྒྱ་བརྒྱུད་སློབ་སྟོན་པའི་རྩ་འཛིན་ལམ་སྟོན་གསར་པ་དང་འབྲེལ་བའི་སྐོར་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག། དེ་ཡང་ཟབ་ཁྲིད་གནང་མཁན་ཇི་ཏེན་དྲ་ནག་པ་ལགས་དང་རེ་ཁཱ་ཅོ་ཧན་ལགས་རྣམ་གཉིས་རེད་འདུག། ཁོང་རྣམ་གཉིས་ཀྱིས་བོད་ཕྲུག་ཁྱིམ་སྡེ་དང་སམ་བྷོ་ཊ་སློབ་གྲྭའི་ཁྱབ་ཁོངས་སློབ་སྤྱི་དང་ཤེས་ཡོན་འགན་འཛིན། མདུན་ལམ་སློབ་སྟོན་པ་བཅས་ཁྱོན་མི་གྲངས་46ལ་སློབ་སྟོན་པའི་རྩ་འཛིན་ལམ་སྟོན་གསར་པ་དང་འབྲེལ་སློབ་མ་ཚོར་སློབ་སྦྱོང་བྱེད་སྐབས་སྤྲོ་སྣང་ལྡན་པའི་ཁོར་ཡུག་ཞིག་བསྐྲུན་ཐབས་སུ་སློབ་སྟོན་པའི་བྱེད་སྒོ་སྐོར་ལམ་སྟོན་གནང་འདུག། ཡང་དྲ་རྒྱ་ཐོག་ནས་ཐད་ཀར་རྒྱང་སྲིང་བརྒྱུད་སློབ་མ་ཚོས་རང་ཉིད་ཀྱི་མདུན་ལམ་དང་འབྲེལ་བའི་དོགས་འདྲི་ཁག་སེལ་བའི་ལས་རིམ་ཐེངས་བཞི་པ་དེ་ད་རིང་རེས་གཟའ་ཟླ་བའི་ཉིན་སྤེལ་གནང་ཡོད་པ་རེད། ཐེངས་འདིའི་ལས་རིམ་ཐོག་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་སྤྱི་ཁྱབ་འགན་འཛིན་སྒྲོལ་དཀར་དབང་མོ་ལགས་དང་། སྤོན་ཊ་སམ་བྷོ་ཊ་སློབ་གྲྭའི་མདུན་ལམ་སློབ་སྟོན་པ་བསྟན་འཛིན་དབྱངས་སྒྲོན་ལགས་རྣམ་གཉིས་ཀྱིས་སློབ་ཕྲུག་རྣམ་པའི་དྲི་བར་ལན་འདེབས་གསལ་བཤད་གནང་སོང་། སྐབས་དེར་འཛིན་རིམ་12སློབ་མཐར་སོན་རྗེས་མཐོ་སློབ་ཏུ་བསྐྱོད་ཕྱོགས་དང་འབྲེལ་བའི་དྲི་བར། མདུན་ལམ་སློབ་སྟོན་པ་བསྟན་འཛིན་དབྱངས་སྒྲོན་ལགས་ཀྱིས་མཐོ་སློབ་ཏུ་བསྐྱོད་རྒྱུ་ནི་གལ་འགངས་ཆེན་པོ་ཡིན་པར་སྤྱི་ཡོངས་ཀྱི་བསམ་བློ་གཏོང་ཕྱོགས་ཡར་རྒྱས་དང་རང་རྐྱ་འཕེར་བ་ཞིག་ཆགས་ཐུབ་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་སོང་། ད་ད་ལྟ་ངས་ག་ཞུ་ཡ་ཡིན་ལབ་པ་ཡིན་ན་རོ། ད་ཅིག་མཐོ་སློབ་ལ་བསྐྱོད་ཡ་འདི་ད་ང་རང་བསམ་པ་ལ་མཐོ་སློབ་ལ་ད་འགྲོ་ཡ་འདི་ཤིན་ཏུ་ནས་གལ་ཆེན་པོ་རེད། ད་ངས་མཐོང་གི་འདུག་ར། ག་ཅིག་ལབ་ན་ད་མཐོ་སློབ་ལབ་ན་ཡིན་གཅིག་མིན་གཅིག་ད་ང་ཚོ་འདི་གཅིག་པུ་ཞིག་མ་རེད་བ། ཅིག་ད་ལག་འཁྱེར་གཅིག་པུ་ཅིག་གི་ཆེད་དུ་གི་འགྲོ་གི་ཡོད་མ་རེད་བ། ད་མཐོ་སློབ་འདི་འགྲོ་དུས་ཙམ་པ་ལ་འདི་ངས་ཀྱིས་ད་ག་རེ་བསམ་གི་འདུག་ལབ་ན་མཐོ་སློབ་འདི་ད་ང་ཚོའི་གི་མི་ཚེ་ནང་ལོགས་ལ་སྡིངས་ཆ་ཤིན་ཏུ་གལ་ཆེན་པོ་ཅིག་ད་ང་རང་གིས་མཐོང་གི་འདུག་ར། ད་འདི་ག་རེ་སྡིངས་ཆ་ཞུ་བ་ན་ད་ཅིག་སོ་སོའི་གི་ཨིན་སྐད་དུ་ཞུ་ན་ང་ཚོ་པར་སོ་ན་ལི་ཊི་ལབ་ཡོད་ར། ད་འདི་མི་གི་རང་བཞིན་འདི་མི་གི་སྤྱོད་པ་འདི་ད་ཡར་རྒྱས་བཏང་སའི་གི་སྡིངས་ཆ་དེ་ཤིན་ཏུ་ནས་གལ་ཆེན་པོ་ཅིག་ད་ངས་ཀྱིས་མཐོང་གི་འདུག་མི་འདུག། བྱས་ཙང་ངས་ཀྱིས་ད་ཡིན་གཅིག་མིན་གཅིག་ད་སྤྱིར་བཏང་གི་ད་ང་ཚོའི་སྤྱི་ཚོགས་སྐོར་ལ་ཆེད་ལས་གལ་ཆེན་པོ་བརྩི་གི་ཡོད་རེད་བ། ད་ཡིན་ནའི་ཆེད་ལས་ཡིན་གཅིག་མིན་གཅིག་ཆེད་ལས་ཀྱི་སློབ་སྦྱོང་བྱེད་མ་གཏོགས་ཡིན་ནའི་ད་མཐོ་སློབ་ལ་བསྐྱོད་ཡ་འདི་ད་གལ་ཆེན་པོ་རེད་བསམ་གི་འདུག། ཡིན་གཅིག་མིན་གཅིག་འགྲོ་དགོས་རེད་བསམ་གི་འདུག་ར། ད་སོ་སོ་གི་ཁ་ལོ་ད་སོ་སོ་གི་ཅིག་རང་བཞིན་གྱི་ཡར་རྒྱས་ཤིན་ཏུ་ནས་ད་གལ་ཆེན་པོ་ཡིན་ཙང་བཏང་ཡ་ཞིག་འདུག་ར། ད་དེ་པོ་ཤེས་མཁན་མང་པོ་དཔེ་ཡོད་ར། ང་ཚོ་ཌིག་རི་གཅིག་པོ་ཞིག་མིན་པ་ར། ང་ཚོ་གི་ད་དེ་རྣམ་པ་ཚོས་ད་མང་པོ་ཅིག་གཟིགས་ཡས་ཡོད་ར། ང་ཚོ་ད་ལྟ་འཛིན་གྲྭ་12ཕྲུ་གུ་ཚོ་ཐོན་ནས་མི་དེ་ལོ་བཞི་ཙམ་ལ་ཨ་ནི་ཐུགས་རང་ཅག་སོ་སོ་གི་ད་ དེ་ནས་ལ་སླེབས་དུས་ཙམ་པ་ལ་གཅིག་ཆུ་རིལ་རིལ་འགྲོ་སི་སང་ཐང་འགྲོ་ཅིག་ཆ་ནས་སླེབས་དང་མང་པོ་ཞིག་ར། འདི་ག་རེ་འདི་སློབ་ད་མཐོ་སློབ་འགྲོ་བའི་གི་འདིར་ད་ང་ཚོ་གྲུབ་འབྲས་འགྲོ་ར་ད་འདི། འོན་ཀྱང་ད་གལ་ཆེན་པོ་དཔེ་མཐོང་གི་འདུག་ར། ད་ཅིག་ང་ཚོ་དཔེ་ཆ་སྟངས་འཛིན་བྱེད་སྟངས་དང་མི་ལ་འབྲེལ་བ་བྱེད་སྟངས་དང་ལ་སོགས་པའི་ད་མི་དེ་མང་པོ་ཅིག་མི་ཚེ་སྐྱེལ་སྟངས་ཀྱི་ད་ལམ་ལུགས་མང་པོ་ཅིག་ད་ལོག་ད་འཛིན་གྲྭ་ལ་ད་བསླབ་ཀྱི་ཡོད་མ་རེད། ཡིན་ནའི་བས་སོ་སོ་ད་སྤྱི་ཚོགས་ལ་གནས་ཡོད་ར། འོ་འདི་མང་པོ་ཅིག་མཁྱེན་གྱི་ཡོད་ར། ད་མང་པོ་ཅིག་ཤེས་འགྲོ་གི་ཡོད་རེད། བྱས་ཙང་ངས་ཀྱི་ད་ང་རང་བསམ་པ་ལ་ད་མཐོ་སློབ་ལ་འགྲོ་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་གྱི་འདུག་ར། མདུན་ལམ་སློབ་སྟོན་པར་ཐད་ཀར་དྲི་བ་ཞུ་རྒྱུ་ཡི་ལས་རིམ་དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་འོག་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་བརྒྱུད་ཐད་ཀར་རྒྱང་སྲིང་ཞུ་བཞིན། གཟིགས་མོ་བ་སློབ་མ་ཚོས་དྲི་བ་ཁག་ལ་མདུན་ལམ་སློབ་སྟོན་པ་རྣམ་པས་ལན་འདེབས་གསལ་བཤད་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དུས་སྟོན་དགོངས་འཇགས་གནང་རོགས་གནང་།